དེ་ནས་ད་མུ་མཐུད་ནས་མ་ད་ཕྱག་ཆེན་སྨོན་ལམ་དེ་མང་པོ་དུས་ཞུས་འདུག་བསམ། ད་དེ་ཞུ་བར་བྱེད་པ་ལ། ཨ་ནི་ད་ཤོ་ལོ་ཀ་གསུམ་པ་འདི། མ་མུ་མཐུད་ནས་དེ་ཡང་ད་ཇི་སྲིད་དེ་མ་ཐོབ་པ། དེ་སྲིད་དུ། སྐྱེ་དང་སྐྱེ་བ་ཚེ་རབས་ཀུན་ཏུ་ཡང་། སྡིག་དང་སྡུག་བསྔལ་དགྲ་ཡང་མི་སྐྲག་ཞིང་། བདེ་དགའ་རྒྱ་མཚོའི་དཔལ་ལ་སྤྱོད་པར་ཤོག། ད་དེ་ཚིག་གསུམ་པ་དེ་ཚིག་ཤོ་ལོ་ཀ་གསུམ་པ་དེ། ད་དེ་ལ་ཡང་ལམ་གྱི་རྟེན། ད་ང་ཁ་སང་ཞུས་པ་ནང་བཞིན་ད་བྱེ་བྲག་སོ་སོར་སྨོན་པ་དེ་ལ་ཡང་། ལམ་གྱི་རྟེན་ཕུན་སུམ་ཚོགས་པ་ལ་ཡང་སྨོན་པ་དེ་ལ་ཡང་ཅིག་ཐུན་མོང་དང་ཐུན་མིན་གཉིས་སུ་ཡོད་པ་ལས་ཅིག་ཐུན་མོང་། སྐྱེ་བ་འདི་ནས་ཨ་ནི་སྐུ་བཞིའི་གོ་འཕང་མ་ཐོབ་ཀྱི་བར་དེ་སྲིད་དུ། ཨ་ནི། མི་མཐུན་ཕྱོགས་སྡིག་པ་དང་སྡུག་བསྔལ་གྱི་དགྲ་ཡང་མི་སྐྲག་ཞིང་། མཐུན་ཕྱོགས་བདེ་བ་དང་དགའ་བའི་དཔལ་ལ་རྟག་ཏུ་རོལ་བ་ཡོང་བར་ཤོག་ཅེས་ད་ཐུན་མོང་ད་སྤྱིའི་ཐོག་ནས་སྨོན་ལམ་དེ་འདྲ་ཞིག་དང་། ཨ་ནི་ཐུན་མོང་མ་ཡིན་པ་འདི་ལ་ཡང་ཨ་ནི་ཚིག་རྐང་བཞི་པ་དེ་ཡོང་བསྡད་ཡོད་རེད། ཚིག་རྐང་བཞི་པ་དེ། བཞི་པ་དེ་དལ་འབྱོར་མཆོག་ཐོབ། ག་ས་ཚིག་རྐང་བཞི་པ་མ་ད་ཤོ་ལོ་ཀ་བཞི་པ་དེ། ཐུན་མོང་མ་ཡིན་པ་དེ་ལ་ཡང་ཨ་ནི་དལ་འབྱོར་མཆོག་ཐོབ་དད་བརྩོན་ཤེས་རབ་ལྡན། བཤེས་གཉེན་བཟང་བསྟེན་གདམས་པའི་བཅུད་ཐོབ་ནས། ཚུལ་བཞིན་སྒྲུབ་ལ་བར་ཆད་མ་མཆིས་པར། ཚེ་རབས་ཀུན་ཏུ་དམ་ཆོས་སྤྱོད་པར་ཤོག་ཟེར་གསུངས་བྱས། ཨ་ནི། རྟེན་གཅིག་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ། ད་ལུས་རྟེན་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཐོབ་པ་དང་། ཨ་ནི་གཅིག་སེམས་རྟེན་དད་བརྩོན་ཤེས་རབ་དང་ལྡན་པ། ཨ་ནི་རྐྱེན་དགེ་བའི་བཤེས་གཉེན་བཟང་པོ། བཟང་པོའི་དྲུང་ནས་ཨ་ནི་ཅིག་ཐབས་གདམས་པའི་གི་ག་ཞུ་གདམས་ངག་གི་བའི་ག་ཞུ་སྙིང་པོ་རུ་དེ་གི་དེ་ཐོབ་བྱས། ཨ་ནི་དེ་དག་ལ་ཡང་ཅིག་དེ་དག་སྒྲུབ་པ་ལ་དེ་དག་ཚུལ་བཞིན་དུ་སྒྲུབ་པ་ལ་ཕྱི་ནང་གི་བར་ཆད་མེད་པ་དང་དེ་འདྲས་ཀྱི་ག་ཞུ་ཅིག་དམ་ཆོས་སྒྲུབ་པའི་རྟེན་བཟང་ཐོབ་ཡ་རུ་དེ་འདྲའི་ཆེད་དུ་སྨོན་ལམ་མཛད་པ་ཡིན་པ་རེད། ད་དེའི་འོག་ལ་གཤམ་ལ་ཡང་། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མུན་ནག་འཇོམས། སྒོམ་བྱུང་འོད་ཀྱིས་གནས་ལུགས་ཤེས་ཤིང་། ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག་གསུངས་བྱས། ད་དེ་ལ་ཡང་ཨ་ནི། ལམ་སྒྲུབ་པའི་རྟེན་ཨ་ནི་དལ་འབྱོར་གྱི་མི་ལུས་ཕུན་སུམ་ཚོགས་པ། ད་ལམ་སྒྲུབ་པའི་རྟེན་ཕུན་སུམ་ཚོགས་པ་ལ་ཡང་སྨོན་པ་དེ་གྲུབ་ནས། ཨ་ནི་ལམ་དེ་རྟོགས་བྱེད་ཀྱི་ཤེས་རབ་རྣམ་པ་གསུམ་ཐོབ་པ་ལ་ཡང་སྨོན་པར་མཛད་པ་ཡིན་པ་རེད། ད་དེ་ལ་ཡང་ཐོག་མར་ཨ་ནི་ཅིག་ཐོས་པའི་ཤེས་རབ། ལུང་དང་རིགས་པ་ཐོས་པའི་ཤེས་རབ། ཐོས་པའི་ཤེས་རབ་བྱས། ཨ་ནི་གཉིས་པ་དེ་ཨ་ནི་ཅིག་བསམ་པའི་ཤེས་རབ། ཨ་ནི་སྒོམ་པའི་ཤེས་རབ་བྱས་བྱས། ཨ་ནི་ཤེས་རབ་གསུམ། ཤེས་རབ་གསུམ་པོ་དེ་བས་ག་རེ་ཞུ། ད་མདོར་ན་ཤེས་རབ་གསུམ་པོ་བློ་གྲོས་ཀྱི་སྣང་བ་རབ་ཏུ་རྒྱས་པར་གྱུར་ཅིག་ཅེས་འདི་སྨོན་ལམ་མཛད་པ་ཡིན་པ་རེད། དེ་ནས་འདི་ད། ད་གང་ཞིག་དཔེར་ན་སྤྱིར་བཏང་དུས་རྒྱུན་གྱི་ཨ་ནི་ད་ཤེས་རབ་དེ་ཡང་ཅི་བྱུང་བྱུང་གི་ཤེས་རབ་ཅིག་གིས་ཡོང་གི་མ་རེད། གང་བྱུང་མང་བྱུང་རུ་དེ་འདྲ་ཅིག་ད་ཤེས་རབ་ཅིག་གིས་ཡོང་གི་མ་རེད། ད་ག་རེ་ཟེར་ན་དུས་རྒྱུན་དཔེར་ན་ཅིག་ཨིན་ཊེ་ལི་ཇེན་ཊི་ཟེར་བ་རེད་པས། ད་དཔེ་ཨིན་ཊེ་ལི་ཇེན་ཊི་ཟེར་དུས་ཙང་ད་གྲུང་པོ་ཟེར་བ་རེད། ད་གང་ཤེས། ད་གང་ལྟར་ཅིག་བློ་གྲོས་ཅིག་གསལ་པོར་བརྗོད་བསྡད་པ། ད་དེ་འདྲའི་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། ད་དཔེར་ན་ཅིག་འཇིག་རྟེན་གྱི་མི་ཁ་ཤས་ཅིག་དྲན་པ་གསལ་པོ་ཡོད་བསྡད་པ་ཅིག་སྤྱིར་བཏང་གི་འཇིག་རྟེན་གྱི་བྱ་བ་ཕལ་པ་སྒྲུབ་པ་ལ་ཡང་ཅིག་དྲན་པ་གསལ་པོ་ཡོད་བསྡད་པ། ཡིན་ན་ཡང་ཅིག་ཆོས་སྒྲུབ་པའི་སྐབས་ལ་ཡང་ཁོ་དེ་ཚོད་ཀྱི་ཅིག་གསལ་པོ་ཞེ་དྲག་མེད་དེ་ངས་ དྲན་པ་མི་གསལ་བ་དྲན་པ་མི་བརྟན་པ་འདི་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ད་འདི་འདྲ་མ་ཡིན་པ། ཨ་ནི་སྐབས་འདིའི་ཨ་ནི་ཅིག་ཤེས་རབ་དེ་སྤང་བླང་བྱས་པས། གཙོ་བོ་ད་ཅིག་རང་རྒྱུད། གཙོ་བོ་དམ་པའི་ཆོས་ཟེར་ཡ་དེ་ད་རང་རྒྱུད་ལ་ཡང་ཞུ་དག་བཏང་བྱས་སྤང་བླང་གི་བྱ་བ་བྱེད་དགོས་ཡོད་རེད། སྤང་བླང་གི་བྱ་བ་བྱས་པ་ལ་ཡང་ད་ག་ཅིག་མགོ་གྲུང་པོ་ཡོད་བསྡད་པ་ཅིག་དང་ཤེས་པ་གསལ་པོ་ཡོད་བསྡད་པ་ཅིག་གིས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཡང་ཨ་ནི་ཐོས་པའི་ཤེས་རབ་ཀྱིས་ཉོན་མོངས་པ་ངོ་ཤེས་པ་ཞིག་དགོས། བསམ་པའི་ཤེས་རབ་ཀྱིས་ཉོན་མོངས་པ་མགོ་གནོན་པ་ཞིག་དགོས། སྒོམ་པའི་ཤེས་རབ་ཀྱིས་ཉོན་མོངས་པ་རྩ་བ་དྲུངས་འབྱིན་གྱི་ཚུལ་དུ་ད་སྤོང་ཐུབ་པ་ཞིག་དགོས་བྱས། ད་འདི་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་ཅིག་ཆོས་ཉོན་མོངས་ཆོས་བྱས་པ་དེ་ཡང་ཅིག་སེམས་རྒྱུད་འདུལ་བའི་ཆོས་སུ་འགྲོ་ཐུབ་པ་ཞིག་སེམས་རྒྱུད་བཅོས་ཐུབ་པ་ཞིག་དང་སེམས་རྒྱུད་བཅོས་པའི་ལུགས་དེ་ཡང་ཨ་ནི་ཅིག་མགོ་གྲུང་རུ་ཕྱིན་པ་འདྲ་བོ་དང་། ཅིག་ཐོས་པ་ཆེ་རུ་ཕྱིན་པ་ཙམ་ཞིག་དང་། ཅིག་ཁ་བདེ་རུ་ཕྱིན་པ་འདྲ་བོ་དང་། ཨ་ནི་ཡང་ན་ཅིག་ཆུ་ཚོད་མང་པོ་ལ་ཡང་མཉམ་བཞག་བྱས་ནས་སྡོད་ཤེས་པ་ཙམ་དེ་འདྲ་ཞིག་མ་ཡིན་པ། ད་གཙོ་བོ་དེ་ཨ་ནི་ཅིག་ཉོན་མོངས་པའི་གཉེན་པོ་ལ་ཡང་འགྲོ་ཐུབ་ཡ། ད་དེ་འདྲའི་དེ་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་དུས་ཙང་ད་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཐམས་ཅད་ཉོན་མོངས་པའི་གཉེན་པོ་ལ་ཡང་ཆིག་དྲིལ་དུ་ཉམས་སུ་ལེན་དགོས་ཡ་དེ། ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་ཅིག་ཉམས་ལེན་གལ་ཆེན་པོ་ཅིག་ཆགས་བསྡད་མེད་འགྲོ་གསུངས་འདུག་ད་དེ་ནས་མར་བྱེད་དུས་ཙང་ནས་གསུམ་པ་དེ་འཁྲུལ་མེད་ཀྱི་ད་ད་གིན་དེ་ལམ་གྱི་རྟེན་ལ་སྨོན་པ་བྱས། ཨ་ནི་དེ་ནས་ད་འཁྲུལ་མེད་ཀྱི་ལམ་དངོས་ལ་སྨོན་ག་ས་དེ་གཉིས་པ་དེ་ཨ་ནི་ག་ས་ལམ་དེ་རྟོགས་པའི་ཐབས་ཤེས་རབ་ལ་སྨོན་པ་བྱས། ཨ་ནི་དེ་ད་དེ་གསུམ་པ་དེ་འཁྲུལ་མེད་ཀྱི་ལམ་དངོས་ལ་སྨོན་པ་ཟེར་དེ་ལ་ཡང་ད་འཁྲུལ་པ་དང་དེ་འདྲ་བའི་ཅིག་ཤེས་རབ་གསུམ་གྱི་བློ་གྲོས་སྐྱེས་ནས་གང་རྟོགས་པར་བྱ་རྒྱུའི་ལམ་དེ་ག་རེ་རེད། དྲི་བ་དེ་སླེབས་ཡོང་ན་ད་དེ་ལ་ཡང་ང་ཚོ་དེ་རྟག་ཆད་མཐའ་བྲལ་དེ་ཉིད་གཞི་ཡི་དོན། སྒྲོ་སྐུར་མཐའ་བྲལ་ཚོགས་གཉིས་ལམ་མཆོག་གི། སྲིད་ཞིའི་མཐའ་བྲལ་དོན་གཉིས་འབྲས་ཐོབ་པའི། གོལ་འཆུག་མེད་པའི་ཆོས་དང་འཕྲད་པར་ཤོག་ཅེས་བྱས། ད་ལྟ་གཞི་ལམ་འབྲས་གསུམ། གཞི་ལམ་འབྲས་གསུམ་པའི་གོལ་འཆུག་མེད་པའི་ལམ་ཡང་དག་པ། དེ་ལ་ཡང་ཨ་ནི་ཅིག་ག་རེ་ཞུ་བསླབ་པ་ཅིག་ཡོང་བ་ཅིག་དེ་རིང་སྨོན་ལམ་གནང་གི་ཡོད་པ་ཡིན་པ་རེད། ད་དེའི་རྗེས་ལ་ཡང་ད་བཞི་པ་ཉམས་དེ་ད་གསུམ་པ་འདི་ད་ག་རེ་དེ་ལྟ་བུའི་ད་འཁྲུལ་མེད་ཀྱི་ལམ་དངོས་སུ་བསྟན་ནས་ཨ་ནི་བཞི་པ་དེ་འདྲ་བའི་འཁྲུལ་པ་མེད་པའི་ལམ་དེ་ཉམས་སུ་ལེན་ཚུལ་སྟོན་པ་ལ་ཡང་ད་ཐོག་མར་མདོར་བསྡུས་པར་ཅིག་གསུངས། ཨ་ནི་དེའི་གཞུག་དེ་ལ་ཡང་སྒོམ་དོན་ལག་ལེན་རྒྱས་པ་དེ་ཅིག་གསུངས་གནང་གི་ཡོད་རེད། དེ་ནས་ཐོག་མར་ད་མདོར་བསྡུས་པའི་གོ་དོན་མདོར་བསྡུས་པའི་ཚུལ་དུ་བསྟན་པ་གནང་བ་དེ་ལ་ཡང་ཨ་ནི་སྦྱང་གཞི་སེམས་ཀྱི་གསལ་སྟོང་ཟུང་འཇུག་ལ། སྦྱོང་བྱེད་ཕྱག་ཆེན་རྡོ་རྗེའི་རྣལ་འབྱོར་གྱིས། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས། སྦྱངས་འབྲས་དྲི་བྲལ་ཆོས་སྐུ་མངོན་གྱུར་ཤོག་དེ་ནས་ད་དེ་སྒོམ་དོན་ཉམས་སུ་ལེན་པ་ད་མདོར་བསྟན་རྒྱས་བཤད་རུ་གཉིས་ཡོད་པའི་ནང་ནས་ད། རྒྱས་པར་བཤད་པ་དེ་ལ་ཡང་སྒོམ་དོན་ཉམས་སུ་ལེན་པ་དེ་ལ་ཡང་ག་རེ་ཞུ་ད། གོ་དོན་མདོར་བསྟན་པ་དེ་གཅིག་བྱས་གོ་བར་བྱས། ཨ་ནི་སྒོམ་དོན་ཉམས་སུ་ལེན་པ་དེ་ལ་ཡང་། ཨ་ནི་ད་གཞི་ལ་སྒྲོ་འདོགས་ཆོད་པ་ལྟ་བའི་གདེང་། དེ་ལ་མ་ཡེངས་སྐྱོང་བ་སྒོམ་པའི་གནད། སྒོམ་དོན་ཀུན་ལ་རྩལ་སྦྱོང་སྤྱོད་པའི་མཆོག་ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པར་ཤོག་ད་དེ་འདྲ་ཅིག་ནས་ད་སྒོམ་དོན་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་། ཨ་ནི་ད་ད་གིན་གཞི་ལམ་འབྲས་གསུམ་དེ་ལ་ཡང་ལྟ་སྒོམ་སྤྱོད་གསུམ་དུ་ཕར་སྦྱར་གནང་བྱས། གཞི་དེ་ད་ལྟ་བའི་གཏན་ལ་ཕབ་དགོས་པ་ཡིན་པ། ཨ་ནི་ལྟ་བའི་གཏན་ལ་ཕབ་དགོས་པ་ཡིན་པ་དང་། ཨ་ནི་ག་རེ་ཞུ་རེད། ལྟ་བའི་གཏན་ལ་ཕབ་པ་དེ་ཨ་ནི་མ་ཡེངས་པའི་སྒོམ་པའི་སྒོ་ནས་ཨ་ནི་ཚུལ་བཞིན་ཉམས་སུ་ལེན་ནས། ཨ་ནི་མཐར་ཞི་གནས་ལྷག་མཐོང་གི་སྒོམ་ག་རེ་ཞུ་སྒོམ་དོན་གྱི་ག་རེ་ཞུ་རེད་ད་ཅིག་སྒོམ་དོན་དེ་ཚོ་ཨ་ནི་རྩལ་སྦྱངས་ནས་རྟོགས་པའི་ག་རེ་ཞུ་ཅིག་སྤྱོད་པས་བོགས་འདོན་དགོས་པ་ཡིན་པ། ད་དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ལྟ་སྒོམ་སྤྱོད་གསུམ་གྱི་ད་ཉམས་སུ་ལེན་སྟངས་ག་རེ་ཞུ་སྒོམ་དོན་ཉམས་སུ་ལེན་སྟངས་མདོར་བསྡུས་ཅིག་མར་གསུངས་ན་རེ་རེ་བཞག་དེ་ནས་ད་དེ་ལ་ཡང་ལྟ་སྒོམ་སྤྱོད་གསུམ་དེ་ཡང་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་ཨ་ནི་ཅིག་ལམ་གྱི་རིམ་པ་པའི་ཅིག་ག་རེ་ཞུ་རེད་དེ། དགེ་སྦྱོར་གྱི་ ལས་དང་པོ་པ་ལ་དགེ་སྦྱོར་གྱི་སྐད་བདེ་བ་ཞིག་དགོས་གསུངས་པ་ནང་བཞིན། ལས་དང་པོ་པའི་གང་ཟག་དེ་ལ་ཡང་པའི་དགེ་སྦྱོར་ཉམས་ལེན་བྱེད་དུས་ཙང་ནས་པའི་སྒྲིག་ལམ་རེ་ཅིག་དགོས་པ་རེད་ཟེར་ཏེ། རིམ་པ་བྱས་བྱས་པའི་གོམ་པར་ཅིག་མ་སོང་ནས་གཅིག་གཅིག་གི་རྗེས་ལ་ཡང་ཨ་ནི་པའི་འདིའི་རྗེས་ལ་འདི་སྤོ་ཡ་ཡིན་ད་ཟེར་ཡ་དེ་དགོས་པ་རེད། དེ་འདྲ་ཡིན་དུས་མ་གཏོགས་ཅིག་གང་ཐོས་ཐོས་ཀྱི་འགྲིག་མ་རེད། ད་དེ་ཡིན་དུས་ཙང་ལྟ་སྒོམ་དེ་ཟེར་ཡ་དེ་ལ་ཡིན་ན་ཡང་། ཨ་ནི། ད་དེ་ལ་ཡང་ལྟ་སྒོམ་སྤྱོད་གསུམ་གནད་གཅིག་པ་ཞིག་ཉམས་སུ་ལེན་དགོས་རེད་གསུངས་ཏེ། ལྟ་སྒོམ་སྤྱོད་གསུམ་གནད་གཅིག་པ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ལྟ་བ་ག་རེ་ཡིན་པ་དེ་སྒོམ་པ་དང་། སྒོམ་པ་ག་རེ་ཡིན་པ་དེ་སྤྱོད་པ་རེད་གསུང་གི་ཡོད་མ་རེད། ལྟ་བ་དེ་སྒོམ་པ་རེད། སྒོམ་པ་དེ་སྤྱོད་པ་རེད་གསུང་གི་ཡོད་མ་རེད། ལྟ་སྒོམ་སྤྱོད་གསུམ། ག་འདྲས་ཅིག་བྱས་པ་ཡིན་ན་ཡང་དེ་བྱང་ཆུབ་ཐོབ་པའི་རྒྱུ་ལ་ཡང་བའི་ག་ཤོད་ཡོད་ཅིག་བྱང་ཆུབ་ཐོབ་པའི་རྒྱུ་ལ་གནད་གཅིག་ཏུ་འགྲོ་ཐུབ་པ་ཅིག་དང་། ཨ་ནི་ཅིག་ལྟ་སྒོམ་སྤྱོད་གསུམ་དེ་ཡ་བྲལ་དུ་མ་སོང་ཉམས་སུ་ལེན་དགོས་རེད་གསུང་ཡག་དོན་དག་རེད། ད་དེ་གཤམ་ལ་ཡ་ག་ལ་སོང་། སྤྱིར་བཏང་གི་ཨ་ནི་ལྟ་སྒོམ་སྤྱོད་གསུམ་ཆ་འདྲ་བ་ཅིག་ད་ལྟ་སྒོམ་སྤྱོད་གསུམ་དངོས་གནས་དང་མ་ཆ་འདྲ་བ་ཅིག་ད་མི་དགེ་བ་ལས་ཡོང་ཆོག་མེད་འགྲོ། མི་དགེ་བ་ལས་ཅི་ལས། དཔེར་ན། འདི་ག་ས། དཔེར་ན་སྲོག་གཅོད་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དང་པོ་ཅིག་སྲོག་གཅོད་འདོད་ཀྱི་ག་ཤོད་ད་ཅིག་འདུ་ཤེས་རེ་བྱུང་དགོས་པ་ད་ཅིག་སྲོག་གཅོད་འདོད་ཀྱི་ཀུན་སློང་འམ་པའི་ཕ་རོལ་སྲོག་གཅོད་དགོས་སྙམ་པའི་ཅིག་འདུ་ཤེས་རེ་བ་ཅིག་དང་རྦད་དེ་ཅིག་འདུ་ཤེས་ཅིག་ཡོང་གི་རེད། ད་འདི་ལྟ་བའི་བཟོ་བྱས། ད་དེར་ཡང་ནས་ཡང་དུ་པའི་སྲོག་གཅོད་འདོད་ཀྱི་ཀུན་སློང་དེ་བས་སྲོག་གཅོད་པར་འདོད་པའི་དཔེར་ན་ད་དེ་དཔེར་ན་དེ་ང་ཚོའི་ལུག་ཅིག་བསད་པ་བསམ་ཡིན། ད་ད་ལུག་སྲོག་གཅོད་འདོད་ཀྱི་ཀུན་སློང་ཡིན། ཨ་ནི་ཡང་ནས་ཡང་དུ་ཨ་ནི་དེ་ལུག་དེ་བས་ཅིག་བསད་ནས་ཨ་ནི་དེ་ཤ་ཟ་དགོས་སྙམ་པ་རབ་དང་། ཨ་ནི་ལུག་ཤ་ཞིམ་པོ་ཡོད་སྙམ་པ་འདྲ་བོ། ད་དེ་འདྲའི་བསམ་བློ་མང་པོ་འཁོར་ཡོང་དུས་ཙང་ཨ་ནི་ཡང་ནས་ད་དེ་སྒོམ་ཁ་ཅིག་འཁོར་བ་ད་རྩེ་གཅིག་ད་ཉི་མ་གཅིག་ལ་ཡག་པོ་དེ་མ་གཏོགས་དྲན་རྒྱུ་མེད་པ་རེ་ཅིག་ཆགས་ཡོང་དུས་ཙང་ནས་ད་དགོས་པའི་ནུས་པ་རེ་ཅིག་ལེན་དགོས་རེད་ད། ཨ་ནི་ཐ་མ་དེ་དེ་མ་གཏོགས་པའི་ལུག་ཤ་མ་གཏོགས་དྲན་རྒྱུ་མེད་པ་ཆགས་ཡོང་དུས་ཙང་དེ་ནི་རྗེས་མ་དེ་ལས་ནི་ཁོས་པའི་ལག་ལེན་བསྟར་ཡོང་དགོས་རེད་བ། ཨ་ནི་གྲི་འཁྱེར་ཡོང་གི་ཡོད་ན་ག་རེ་བྱེད་ཡོད་ན་མི་གཞན་དག་སྐད་བཏང་གི་ཡོད་ནས་བྱས་ནས་ཨ་ནི་ཁོ། དེ་ནི་ག་རེ་ཟ་སྤྱོད་པའི་ཐོག་ལ་ཡང་ལག་ལེན་དངོས་གནས་བསྟར་ཡོང་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ལྟ་སྒོམ་སྤྱོད་གསུམ་ཆ་འདྲ་བ་ཅིག་ཨ་ནི་མི་དགེ་བའི་ཐོག་ལ་ཡོང་ཆོག་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་ཟེ་ཅིག་ལྟ་སྒོམ་ག་རེ་ཟ། ལྟ་བ་དང་སྒོམ་པའི་མིང་གིས་བཏགས་པ་ཙམ་ཞིག་གིས་ལྟ་སྒོམ་གྱི་གོ་ཆོད་ཀྱི་ཡོད་མ་རེད། ག་རེ་ཟེར་མི་དགེ་བ་ལས་ནས་ལྟ་སྒོམ་སོགས་ཆ་འདྲ་བ་ཅིག་པས། ད་དེ་ཡིན་དུས་ཙང་ལུག་ཤ་སྒོམ་བསྡད་པའི་སྒོམ་པ་དེ་སྒོམ་པའི་གོ་ཆོད་ཀྱི་མ་རེད། ལུག་ཤ་སྒོམ་སྒོམ་ནས་ད་པས་ལུག་ཤ་མ་གཏོགས་དྲན་རྒྱུ་མེད་པ་ཆགས་ནས་དེའི་སྒོམ་པ་དེ་ནི་སྒོམ་པས་ཀྱང་གོ་ཆོད་པ་ཡིན་ན་སོང་རེད་བ། ལུག་ཤ་ཟ་འདོད་ལངས་ནས་ལུག་ཤ་སྒོམ་སྒོམ་སྒོམ་དེ་མ་གཏོགས་དྲན་རྒྱུ་མེད་པ་ཆགས་བསྡད་པ་དེ་སྒོམ་པས་ཕལ་ཆེར་གོ་ཆོད་ཀྱི་མ་རེད་སོང་། དེ་རེད་དུས་ད། གནད་དུ་འགྲོ་བ་ཞིག་གནད་དུ་འགྲོ་ཚུལ་དེ་ཡང་ད་ངས་གནད་དུ་འགྲོ་བ་ཞིག་དགོས་རེད་ཟེར། ད་གནད་དུ་འགྲོ་བ་ཞིག་དགོས་རེད་ཟེར། དེ་རེད་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྟ་བ་ཟེར་དུས་ཡིན་གཅིག་མིན་གཅིག་པའི་ཨ་ནི་ག་རེ་ཞུ་ཡ་ད་ལྟ་བ་ཟེར་དུས་ཙང་ནས་ང་ཚོ་བསམ་བློ་ཡིན་གཅིག་མིན་ཡང་གཅིག་སྟོང་སྟོང་པོ་རུ་ཅིག་ལྟ་བ་སྟོང་སྟོང་པོ་རུ་ཅིག་ཡིན་དགོས་ན་རུ་ཤ་དེ་འདྲ་ཡང་མི་དགོས་བྱས། སྟོང་ཉིད་ཀྱི་ལྟ་བ་ཞིག་ཡིན་དགོས་མ་རེད། ལྟ་བ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ལྟ་བ་གང་ཡོད་པ་ཡིན་ན་ཡང་། དཔེར་ན་དད་པའི་ལྟ་བ་རུ་བྱས་པ་ཡིན་མིན་ན། ཨ་ནི། དེ་ཡོད་པ་ཡིན་ན་དེ་དང་དེའི་སྒོམ་པ་དང་དེ་དང་འབྲེལ་བའི་སྤྱོད་པ་ངང་གིས་ཡོང་གི་རེད། དཔེར་ན་སྟོང་ཉིད་ཀྱི་ལྟ་བ་ཡོད་པ་ཡིན་ན་སྟོང་ཉིད་ཀྱི་སྒོམ་པ་དང་སྟོང་ཉིད་དང་འབྲེལ་བའི་ཨ་ནི་སྤྱོད་པ་ངང་གིས་ཡོང་གི་རེད། འདི་འདྲ་ཡིན་དུས་ཙང་ནས་ལྟ་བ་ཟེར་དེ་ཡིན་གཅིག་མིན་གཅིག་པའི་ག་རེ་ཞུ་རེད་ད། སྟོང་ཉིད་ཀྱི་ལྟ་བ་རུ་མེད་མེད་པོ་ག་རེ་ཞུ་རེད་ད་སྟོང་སྟོང་པོ་རུ་ཅིག་ཡིན་དགོས་ཡ་ཡོད་མ་རེད། དེ་ཡང་ཅིག་འཇིག་རྟེན་ཡ་རབས་ཀྱི་ལྟ་བ་ཟེར་མ་རེད་པས། ཡང་དག་པའི་ལྟ་བ་ཟེར་དུས་ཙང་ནས་ཨ་ནི་ཅིག་དད་པ། དཔེར་ན་དད་པ་ལ་སོགས་པ་ཡིན་ན་ཡང་ཁོ་ལྟ་བ་ལ་ཅིག་བཞག་ཆོག་ཡ་ཅིག་འགོར་བ། ད་དེ་འདྲ་ཡིན་དུས་ཙང་ནས། དད་པའི་ལྟ་བ་ཡོད་པ་ཡིན་ན་དད་པའི་སྒོམ་པ་དང་དད་པ་དང་འབྲེལ་བའི་སྤྱོད་པ་ལ་སོགས་པ་དང་ངང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་མདོར་ན་ཅིག་ལྟ་སྒོམ་སྤྱོད་གསུམ་དེ་པའི་འགྲོ་ཚུལ་གཅིག་པའི་སོང་ས་གཅིག་པ་རེད་པ་ཅིག་དང་པའི་ག་རེ་ཞུ་མདོར་དྲིལ་ཟེར་བ་ཅིག་གནད་འགག་རེད་པ་ཅིག་པའི་དྲིལ་ཟེར་བ་གཅིག་འགྲོ་ག་དེ་ད་གལ་ཆེན་པོ་ཞེ་དྲག་རེད་ཅིག་འདྲ། ད་དེའི་རྗེས་ལ་ཡང་ཨ་ནི་ད་ག་རེ་ཞུ་སྒོམ་ཉམས་སུ་ལེན་པ་ལ་ཡང་སྤྱིར་བཏང་གི་ད་ཅིག་ ད་མ་གཞི་ཁྱེད་རང་ཚང་མས་ཅིག་འདོན་གོ་རེད། ད་དཔེར་ན་དེ་ཡོད་པ་ག་རེ་ཟ། རྡོ་རྗེ་ཆང་འཐུང་མ། རྡོ་རྗེ་ཆང་འཐུང་མའི་སྐབས་ལ་ཡ་ཨ་ནི་ཞལ་ལོག་སྒོམ་གྱི་རྐང་པ། མོས་གུས་སྒོམ་གྱི་མགོ་ལ་སོགས་པ་ད་འདི་གསུང་གི་ཡོད་རེད། དེ་ད་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ད་དེ་དང་འཕྲད་བྱེད་པའི་ཆོས་ཉམས་སུ་ལེན་ཚུལ་དེ་འགྲེལ་པར་བརྗོད་ཡིན་ཙང་དེ་དང་འཕྲད་བྱེད་དུས་མདོར་བསྡུས་རེ་ཞུ་ཆོག་པ་ཅིག་ད་དེ་ལ་ཡ་ཐོག་མར་ཨ་ནི་ག་རེ་ཟ། སྒོམ་གྱི་བདག་པོ་ཞེན་ལོག་ཡིན་པས། ཆོས་ཀྱི་བདག་པོ་མ་རེད་ད། སྒོམ་གྱི་བདག་པོ་ཟེར་ན་འགྲིག་གི་རེད་ད། སྒོམ་གྱི་བདག་པོ་ཞེན་ལོག་ཡིན་པས་དེ་ལ། སྒོམ་གྱི་བདག་པོ་ཞེན་ལོག་ལ་བཅོལ་དགོས། སྒོམ་བདག་པོ་རྒྱག་མཁན་དེ་ཞེན་ལོག་རེད། དེ་འདྲ་ཡིན་དུས་ཙང་ནས་སྒོམ་དེ་ཞེན་ལོག་ལ་བཅོལ་དགོས། ག་རེ་རེད་ཟེར་ན། ད་དེ་ལ་ཡ་ཁ་སང་དེ་ལུང་དེ་ཨིན་ཇི་སྐད་ལ་མ་བསྒྱུར་ན་འགྲིག་གི་རེད་ད། འདིར་ཅི་རེད་དེ་མ་བསྒྱུར་ན་ཆོག་ས་མི་འདུག་དེ་ཨོ་རེད། དེ་རྒྱལ་བ་ཡང་དགོན་པ་མ་རེད་པས། རྒྱལ་བ་རྒོད་ཚང་པ་རེད། སུ་རེད་ད། ཨོ་ད་རྒྱལ་བ་ཡང་དགོན་པ་ཡིན་པས། སྒོམ་སྐྱེས་བདག་པོ་མེད་པ་སེང་གེ་ཁྱི་ཡི་ག་རེ་ཟ། རྩེ་གྲོགས་འདྲ་ས་ཅི་ཟེར་སྦྱོར་ད་བྱས་ནས། ག་རེ་ཟེར་ན་ད་ང་ཚོ་ལ་སྒོམ་ཅིག་སྐྱེས་པ་ཡིན་ནའི། དེ་ཅིག་ཚེ་འདིའི་དབང་དུ་ཤོར་བ་ཡིན་པ་ཡིན་ན། འགྲིག་གི་མ་རེད་གསུངས་ད། དེ་རེད་དུས་ཙང་ན་ཚེ་འདི་ནང་གི་ད་ཞེན་པ་དང་མ་བྲལ་ཡིན་པ་ཡིན་ན་ད། རེ་ཞིག་གི་བར་དུ་ཅིག་ཁོ་རང་ཅིག་སྒོམ་ཉམས་ལེན་རུ་ཡག་པོ་བྱུང་བ་ཡིན་པ་ཡིན་ན་ཡང་ཅིག་ཚེ་འདིའི་འདོད་ཡོན་ལ་བས་ཅིག་ག་རེ་ཞུ་བས་ཅིག་རྩ་བ་ནས་མ་ཆོད་པ་ཡིན། འདོད་ཡོན་ལ་ཞེན་པ་མ་ཆོད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཡང་ཅིག་འདོད་ཡོན་གྱི་བློ་བྲིས་ནས། ཨོ་ད་དེ་ཚེ་ཅིག་ག་རེ་ཞུ་བས་ཅིག་སེམས་ཡིན། ཨ་ནི་ཆགས་ཞེན་སྐྱེས་པ་ཡིན་ན་ཡང་ཨོ་ཙི་རེད་བསམ་བསམ་རུ་བྱས་བྱས། ཨ་ནི་ཁོ་དེ་འདྲའི་རེ་བྱས་ཡོང་དུས་ཨ་ནི་འདྲི་རྟགས་ཤོར་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་སྒོམ། དེ་འདྲ་ཡིན་དུས་ཙང་ནས་སྒོམ་གྱི་བདག་པོ་དེ་བདག་པོ་རྒྱག་མཁན་རེད་ཟེར་ན་འདྲ་འདུག་ད་ཆོས་བདག་པོ་རྒྱག་མཁན་ཟེར། ཆོས་ཡིན་མིན་ཟེར་ཅིག་ག་རེ་ཞུ་ད་ཁོ་བས་ཅིག་ས་མཚམས་རུ་དེ། ག་ད་གཙོ་བོ་དེ་ཚེ་འདི་ནང་ད་ཞེན་ལོག་གསུངས་པ་རེད། ད་དེ་ནས་འབྲེལ་བ་ཡོད་དུས་ཙང་ད་སྒོམ་གྱི་བདག་པོ་ཞེན་ལོག་ལ་བཅོལ་དགོས་གསུངས། དེ་དཔེ་རེ་ཆ་ཡིན་ན་སྔོན་མ་འདི་བརྗོད། ད་དེ་ཆ་ཚང་སྒྲུང་དེ་ཆ་ཚང་བཤད་ན་གུ་མ་རེད། དེ་བྱས་ཙང་སྒྲུང་དེ་འདྲ་པོ་རེ་བཟོས་བཞག་པ་ཡིན་ན། གྲྭ་པ་ཅིག་ནི་ཕག་པའི་སུག་ཏི་ཉོ་བ་ཕྱིན་པ་རེད། ཕག་པའི་སུག་ཏི། ཨ་ནི་ཁོས་བཤད་པ་འདི་རྩར་ཕྱིན་བྱས་ན། ཨོ། ང་ལ་ཡག་པའི་ཕག་པའི་སུག་ཏི་སྤུ་མེད་ཡག་ཅིག་དགོས་ཡོད། སྤུ་མེད་ཀྱོག་ཅིག་ཨ་ནི་ཁོས་བཤད་པ་ཁོ་དེ་ག་རེ་ཞུ་ཡ། ཕག་པའི་སུག་ཏི་སྤུ་མེད་པ་ཅིག་ག་ཡོད་རེད་ཟེར་ལབ་རེད། ཨ་ནི་ཁྱོད་རང་གི་པའི་སྤུ་དེ་ཚོ་ཕར་ཞོག་ན་དེ་ག་རེད་པ་ཟེར་ལབ། ཁྱོད་རང་མ་གཞི་ནས་དེ་གྲྭ་པ་ཅིག་བྱས་ནས་ཨ་ནི་པའི་དེ་འདྲའི་པའི་ག་རེ་ཞུ་ཡ་ད་ཤ་ལ་ཡག་པའི་དེ་འདྲའི་དོ་སྣང་བྱས་ན་ངོ་ཚ་གི་མི་འདུག་ཟེར་ལབ་རོ། ངས་ཁའི་ཆོས་སེམས་ཀྱི་ཆོས་བྱེད་ཀྱི་ཡོད་མ་གཏོགས་ཁའི་ཆོས་བྱེད་ཀྱི་མེད། ཅིག་ལབ་རེད། ད་དེའི་ཟུར་ཆ་ཉན་ག་བར་ད་གང་ལྟར་ག་ལི་ག་ལི་བྱས། ངས་སེམས་ཀྱི་ཆོས་བྱེད་ཀྱི་ཡོད་མ་གཏོགས་ཁའི་ཆོས་བྱེད་ཀྱི་མེད་ཟེར། ཨ་ནི་དུ་བ་པ་འདོད་ཡོན་པ་ལོངས་སྤྱད་ནས་པས་ཆང་འཐུང་ཤ་ཟ་ཟེར་ཡ་ཉན་ག་ཡོད། ད་དེའི་རྗེས་ལ་ཡ་སྒོམ་གྱི་བོགས་འདོན་གསོལ་འདེབས་ཡིན་གསུངས་ད། སྒོམ་གྱི་བོགས་འདོན་གསོལ་འདེབས་ཡིན་ཟེར་དུས་ཙང་ད་སྒོམ་དེ་ཁོ་སྐྱེད་ཐོན་ཡག་ལ། སྒོམ་གྱི་སྐྱེད་ཐོན་ཡག་ལ་ཡ་ཡར་གོང་ནས་གོང་དུ་འཕེལ་ཡག་ལ་ཡ་ནི་པས་གསོལ་འདེབས་བྱེད་དགོས་རེད། བླ་མ་ལ་གསོལ་བ་འདེབས་པ་མཆོག་ཏུ་གྱུར་པ་ཡིན་གསུངས། ད་ཡིན་ནའི་གསོལ་བ་འདེབས་པ་ཟེར་ཡག་དེ་དེ་ག་ཚོད་ཅིག་ག་རེ་ཞུ་མིག་ཆུ་རྫི་རྫི་བྱས་བསྡད་པ་དང་པའི་ལག་པ་ཐལ་མོ་སྦྱར་བསྡད་པ་དང་ཨ་ནི་ད་ནང་བཞིན་ཅིག་རི་ཕུག་ལ་ཡ་སྐད་ངན་འདོན་བསྡད་པ་དེ་ཅི་པའི་ཕན་གྱི་ཡོད་མ་རེད། གསོལ་འདེབས་གོ་ཆོད་ཡོད་མ་རེད། གསོལ་འདེབས་དངོས་གནས་ཟེར་དུས་ག་འདྲ་ཅིག་དགོས་རེད་ཟེར་ན། རང་གི་ལུས་ངག་ཡིད་གསུམ་ལ་ཡ་པའི་ག་རེ་ཞུ་རེད་ད། བསྟོད་པ་འབྲིང་ཙམ་ཡང་མེད་པ་ཟེར་དུས་ད་རང་གི་ལུས་ངག་ཡིད་གསུམ་ལ་པའི་ག་རེ་ཞུ་རེད་ད་ཅིག་ཞེན་ཆགས་རོགས་ཅུང་ཟད་ཡང་མེད་པ་བྱས་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ད་ཅིག་བླ་མ་དང་དཀོན་མཆོག་ལ་ཡང་ཕུལ་བྱས། ཚེ་འདིའི་རྣམ་རྟོག་དང་ཚེ་འདིའི་རང་དོན་ཡིད་བྱེད་ཀྱི་བློ་སྐད་ཅིག་ཀྱང་མ་འདྲེས་པ་བྱས་ནས། དངོས་གྲུབ་རྣམ་གཉིས་ཐོབ་པའི་ཆེད་དུ་གསོལ་བ་བཏབ་པ་ཡིན་པས་ན། འོ་ད་གསོལ་འདེབས་ཡང་གསོལ་འདེབས་སུ་སོང་བ་རེད་ལ། གསོལ་འདེབས་བྱས་པའི་བྱས་ནས་བྱིན་རླབས་ཡང་འཇུག་གི་རེད། གསོལ་འདེབས་ཀྱི་གོ་ཡང་ཆོད་ཀྱི་རེད་གསུངས། དེ་འདྲ་ཡིན་དུས་ཙང་ནས། རང་དོན་ཡིད་བྱེད་ཀྱི་སྒོ་ནས་གསོལ་བ་བཏབ་པ་ཡིན་ན། ད་ཅིག་ཁ་ཤས་ཁ་ཤས་ཅིག་གསོལ་འདེབས་བྱས་ད་པས་ཅིག་ང་རང་པས་ག་རེ་ཞུ་ཡ། ཆམ་པ་དྲག་ག་ཤོག་ང་རང་ཨ་ནི་པས་ཟ་རྒྱུ་ག་རེ་ཟ་ད་ཅིག་བྷི་རེག་ཕ་སི་ཟ་རྒྱུ་རག་ག་ཤོག་ ང་རང་གཉིད་སྐྱིད་པོ་ཁུག་ཡག་ཡོང་བ་ཤོག་ཟེར་དེ་འདྲའི་བཟོ་འདྲ་ཅིག་སྨོན་ལམ་བཏབ་པ་ཡིན་ན། ཨ་ནི་མ་གཞི་དེ་ལ་ཡང་མི་ཤེས་བླ་མས་བྱིན་རླབས་གནང་དགོས་ཡ་ཅང་ཡོད་མ་རེད་དེ། ཁོ་རང་ཅིག་སོ་སོ་སོའི་གི་བའི་གར་ཤོར་རང་མགོ་གང་ཐོན་རེ་བྱས་བཞག་ན་འགྲིག་འདུག་བ། དེ་འདྲ་ཡིན་དུས་ཙང་དེ་འདྲས་མ་ཡིན་པ་དངོས་གནས་ཅིག་གསོལ་འདེབས་སུ་འགྲོ་བ་ཅིག་དང་གསོལ་འདེབས་གོ་ཆོད་པོ་ཅིག་བྱེད་དགོས་ན། ད་ཅིག་ཚེ་འདིའི་གི་རང་གཙོ་བོ་ད་ཚེ་འདིའི་རྣམ་རྟོག་ཅུང་ཟད་མེད་པ་དེ་ཡོང་སྲིད་ཀྱི་མ་རེད། དེ་ཡིན་པས་ན་ཚེ་འདིའི་རང་དོན་ཡིད་བྱེད་པས་རང་དོན་སྤྱི་བཏང་རང་དོན་དང་བྱེད་ད་བྱེད་དགོས་རེད་དེ། རང་དོན་གར་སོགས་ཅིག་ཁོ་ན་སྒྲུབ་འདོད་ཀྱི་བསམ་པ། སོ་མར་བ་ད་རང་དོན་ཁོ་ན་སྒྲུབ་འདོད་ཀྱི་བསམ་པ། དེ་འདྲས་མ་ཡིན་པ། ཨ་ནི་ཅིག་ད་དེ་བསམ་འདུག་རེད། འོ་ད་དེ་འདི་རེད་རམ་འགྲོ་མི་འདུག་གཞན་ཁྱད་དུ་གསོད་པའི་རང་དོན་སོ་མར་ད། ད་རང་དོན་སྒྲུབ་ནས་ནི་དེ་ལས་སྤྱི་བཏང་གི་མི་རབ་འབྲིང་ཐ་གསུམ་ཡོད་རེད། མི་རབ་དེ་གིས་ཨ་ནི་གཉིས་དོན་སྒྲུབ་དགོས་རེད། མི་འབྲིང་དེ་གིས་ཨ་ནི་གཞན་དོན་སྒྲུབ་དགོས་རེད། མི་ཐ་མ་དེ་ཨ་ནི་རང་དོན་གཅིག་པུ་སྒྲུབ་བྱེད་བསྡད་བསྡད་ཀྱི་རེད། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཉམས་སུ་ལེན་མཁན་ཁོ་ཡང་ཅིག་རང་དོན་གཞན་ཁྱད་དུ་མ་བསད་རང་དོན་སྒྲུབ་བསྡད་ན་ཨོ་ཙི་འདུག་ད་དེ་འདྲས་མ་ཡིན་པ་གཞན་ཁྱད་དུ་གསོད་རང་དོན་བྱེད་དེ་དེ་ཧ་ཅང་དེ་ཆོས་དང་འགལ་བ་ཞིག་རེད། དེ་འདྲ་ཡིན་དུས་ཙང་དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་དེ་གསོལ་བ་བཏབ་པ་ཡིན་ན་ཨ་ནི་གསོལ་བ་འདེབས་པའི་གོ་ཆོད་རེད། ད་གང་ལྟར་ཅིག་ཁོ་རང་བླ་མའི་གི་ཅིག་ཐུགས་ཡིད་དང་བས་ཅིག་བླ་མའི་གི་ཐུགས་ཡིད་དང་བས་ཇེ་ཉེ་ཇེ་ཉེ་ལ་བས་འགྲོ་ཡ་རེད། ད་ཐུགས་སུ་ཡོང་གི་ཡོད་པ་ཡིན་དུས་ཙང་ག་ཚོད་ཅིག་གི་བླ་མའི་གི་ཨ་ནི་ཅིག་རྣམ་ཐར་དང་བླ་མའི་གར་ཤོར་ཐུགས་རྒྱུད་ཀྱི་ཡོན་ཏན་དང་ག་ཚོད་ཅིག་གི་རང་གི་རྒྱུད་སད་ཐུབ་པ་དང་འདྲེས་ཐུབ་པ། དེ་ལ་ཡང་ཐག་ག་ཚོད་ཅིག་ཉེ་རུ་ཕྱིན་པ་ཡིན་ན་ཡང་དེ་ཚོད་ཅིག་གིས་རང་ལ་ཡང་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་འབྱུང་ཉེ་བ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོས་བླ་མའི་གི་ཐུགས་རྒྱུད་ཀྱི་རྣམ་ཐར་དང་ཡོན་ཏན་དང་ཚུལ་མཚུངས་པར་དེ་འདྲ་ཅིག་གི་ཨ་ནི་ཅིག་བསམ་སྦྱོར་རྣམ་པར་དག་པའི་ཐོག་ནས་གསོལ་བ་བཏབ་པ་ཡིན་ན། ཨ་ནི་འདི་གི་གར་ཤོར་བྱིན་རླབས་འབྱུང་གི་རེད། མ་གཏོགས་ཅིག་པས་བསམ་སྦྱོར་ཚང་མ་ལོག་པས་བླ་མའི་རྣམ་ཐར་དང་ཡོན་ཏན་དེ་གི་རྒྱབ་འགལ་དུ་ཕྱིན་བསྡད་པ་ཅིག་གིས་ཨ་ནི་བླ་མ་ལ་གསོལ་བ་བཏབ་བསྡད་ན་བླ་མའི་བྱིན་རླབས་འབྱུང་ཟེར་ཁག་པོ་ཞིག་རེད། ད་མགྱོགས་ཙམ་མགྱོགས་ཙམ་བསྡད་པ་ཡིན། ང་ཉལ་བར་ད་ཡིན། ང་རང་དོན་ཁོ་ན་གཞན་དོན་ཁོ་ན་སྒྲུབ་མཁན་དེ་མ། ད་ཕལ་ཆེར་དེ་འདྲའི་རེ་མཚམས་བཞག་ན་དགའ་ས་རེད། ད་ང་རང་ཉིད་ཀྱིས་དེ། དཀར་ཆག་ཅིག་ཆོས་ལ་དགྱེས་དུས་མེད་ན་བན་རྒན་སྨྱོ་བ་ཡིན་མ་རེད། ང་རང་ཉིད་སྨྱོན་པ་ཆགས་ན་ཆོག་ས་དེ་བྱུང་མ་སོང་། དེ་ལས་ཨ་ནི་སྨྱོན་པ་མ་ཆགས་གོང་མཚམས་བཞག་ཤོག་མཚམས་བཞག་ཤོག་ད་དེ་རིང་ད་ཡིན། ཡ། Okay, so Yeah, yeah, so, okay, finished. Finished. No need so, just, you know. Finished? Okay. Really finished, you know. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ།